ད་ང་ནི་ནག་ཆུ་ཁུལ་གཉན་རོང་རྫོང་ནི་སོག་སྡེ་རྩྭ་ཐང་སྐྱེས་པའི་ནི་འཚར་ལོངས་བྱས་ནས་བྱུང་བའི་མི་ཅིག་རེད། འབྲོག་པ་དཀྱུས་མ་ཅིག་རེད། འབྲོག་ཕྲུག་དཀྱུས་མ་ཅིག་རེད། དེ་འདི་ད་ནི་ནག་ཆུ་ནས་ནི་གྲོགས་པོ་ཁ་ཤས་ཅིག་གིས་ནི་ཅིག་ད་ཅིག་དེང་སང་ཅིག་འཚོ་བ་ཡར་རྒྱས་ཏོག་ཙམ་འགྲོ་དུས་ཡོང་ལ། དེ་དང་མཉམ་དུ་ཨ་ནི་ད་ནང་གི་སེམས་རེད། དེ་ལས་ལྟོས་པའི་ཀུན་སྤྱོད་ལ་སོགས་པ་དེ་ཚོ་ཡར་རྒྱས་འགྲོ་མ་ཐུབ་པ་བྱས་བྱས་ནས་ཨ་ནི་རྗེས་ལུས་ཉམས་ངན་ཡོང་དུ་ལྷུང་བསྡད་ཡ་དེ་ཅིག་ཅུང་ཟད་ཕན་པའི་ཆེད་དུ་ལ་ད་ཅིག་གང་མང་ཤེས་ཤེས་ཀྱི་ཅིག་ད་སྐད་ཆ་བཤད་རོགས་ཟེར་ཡ་འོ་དེ་འདྲ་གསུངས་ཡོད་རེད། དེ་ནས་ང་ཡང་ཨ་ནི་ནག་ཆུ་རྩྭ་ཐང་ལ་འཚར་ལོངས་བྱུང་བསྡད་མཁན་མི་ཡིན་ཙང་དེ་ངེད་ལ་ཡང་ནག་ཆུ་ལ་ཞེན་པ་དཀར་པོ་ཡོད་རེད། ནག་ཆུ་ཁུལ་ད་ནང་ལོགས་ལ་ཡོད་བསྡད་མཁན་དེ་ཚོ་ལ་ཡང་སྤྱིར་བཏང་གང་ག་ལ་ཞེན་པ་དཀར་པོ་དགོས་རེད། དེ་དེའི་ནང་ནས་ཨ་ནི་ཅིག་དམིགས་བསལ་གྱི་ཡང་ཁོ་སྐྱེ་ས་འཚར་ས་དེ་ནས་རེད་བསྡད་དུས་དེ་ལ་ཡང་དམིགས་བསལ་གྱི་ཅིག་ཞེན་པ་དཀར་པོ་ཅིག་ཡོད་རེད། དེ་ཡོད་ཡིན་དུས་ད་ཅིག་སོ་སོ་གང་ཤེས་ཚུལ་ཅིག་ཤེས་བཞག་ན་འགལ་བ་ཞིག་ཡོད་ཀྱི་མ་རེད་བསམ་བྱས་ནས་ད་དེ་འདྲ་བཤད་ཡོད་རེད། དེ་ཡིན་དུས་ད་ང་ཚོ་སྤྱིར་བཏང་བྱས་པ་ཡིན་ན་རྗེ་རིན་པོ་ཆེ་གིས་འཇིག་རྟེན་རྒུད་པ་ཇི་སྙེད་པ་དེའི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བ་གསུངས་ཟེར་ཡ་དེ། ད་འཇིག་རྟེན་པའི་ཨ་ནི་ཁ་ཆག་སྣ་རལ་གྱི་རྒུད་པ་ཐམས་ཅད་དེ་ནི་མི་ཤེས་པ་འབའ་ཞིག་ལ་ཐུག་པ་རེད། འོ་ད་དེ་གསུངས་པ་རེད། དེ་ཡིན་དུས་ལ་ད་ཅིག་ཚེ་འདི་ལ་ཨ་ནི་ཅིག་ཁ་ཆག་སྣ་རལ་ཚེ་ཐུང་བ་ནད་མང་བ་ཨ་ནི་རྒྱུ་ཟས་དཔལ་འབྱོར་གྱི་དབུལ་ཞིང་ཕོངས་པ་ཨ་ནི་འགྲོ་སའི་ལམ་ཁ་ལ་འགྲོ་མི་ཤེས་པ་ལ་སོགས་པ་དེ་ཚོ་གང་ག་ཨ་ནི་རྨོངས་པ་མ་རིག་པས་བྱས་པ་རེད་ཟེར་ལབ་རེད། ད་འོ་ན་དེ་འདྲའི་རྨོངས་པ་མ་རིག་པ་དེ་གིས་ཁ་ཆག་སྣ་རལ་ཐམས་ཅད་འདྲེན་ཡོང་གི་ཡོད་ན། ཨ་ནི་མི་འདོད་པའི་སྡུག་བསྔལ་ཐམས་ཅད་དེ་སྐྱེས་ཡོང་གི་ཡོད་ན། དེ་མེད་པ་བཟོ་ཡག་གི་ཐབས་ཤེས་ག་རེ་ཡོད་རེད་ཟེར་དུས་ད་གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བ་གསུངས་ཟེར་དུས་ལ་ད་ཨ་ནི་གང་ཞིག་མཐོང་བས་ཟེར་དུས་ལ་གང་འདྲ་ཞིག་མཐོང་བའམ་ཤེས་པས་དེ་འདྲའི་སྡུག་བསྔལ་དེ་སེལ་བར་བྱེད་ཐུབ་ཀྱི་རེད་ཟེར་ལབ་ཡིན་ན། རྟེན་ཅིང་འབྲེལ་བར་འབྱུང་བ་ཤེས་པས་ཨ་ནི་སྡུག་བསྔལ་དེ་སེལ་བར་བྱེད་ཐུབ་ཀྱི་རེད་ཟེར་ལབ་རེད། དེ་ཡིན་དུས་ལ་ད་དང་པོ་ཨ་ནི་འཇིག་རྟེན་རྒུད་པ་ཇི་སྙེད་པ་དེའི་རྩ་བ་མ་རིག་སྟེ་ཟེར་ལབ་དུས་ལ་འཇིག་རྟེན་གྱི་རྒུད་པ་དེ་ནི་ད་ཚེ་ཐུང་བ་ནད་མང་བ་རྒྱུ་ཟས་དཔལ་འབྱོར་མེད་པ་ཨ་ནི་ད་དགོས་པའི་བྱ་བ་སྒྲུབ་འགྲོ་མེད་པ་ཨ་ནི་འོ་དེ་འདྲའི་གི་འཁོར་བ་ནང་ལ་དཀའ་ངལ་སྣ་ཚོགས་པ་ཅིག་མྱོང་བསྡད་ཡ་ཐམས་ཅད་མ་ཤེས་པ་འབའ་ཞིག་ལས་བྱུང་བ་རེད་ཟེར། འོ་དེ་འདྲ་གསུངས་པ་ཡིན་དུས་ད་མ་ཤེས་པ་ད་ལྟ་ང་ཚོ་ཨ་ནི་ནག་ཆུ་ཁུལ་ལྟ་བུ་བྱས་པ་ཡིན་ན་ད་ཨ་ནི་འབུ་ས་གཙོ་བོ་འདྲ་དེ་འདྲ་ཆགས་ཀྱི་ཡོད་རེད། འབུ་ས་གཙོ་བོ་ཆགས་བྱས་ནས་ཨ་ནི་མདོ་དབུས་ཁམས་གསུམ་ལ་ཨ་ནི་དེང་སང་ཅིག་སྐད་ཆ་ཤོད་སྟངས་འདྲ་ག་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ནག་ཆུ་ལ་འབུ་ཚ་གི་ཡོད་རེད་དེ་བུ་ཚ་གི་ཡོད་མ་རེད་ཟེར་ཡ་འོ་དེ་འདྲའི་སྐད་ཆ་དེ་ཡོང་ཡོད་རེད། དེ་ཡང་ང་ས་ཐག་རིང་པོ་ཅིག་ལ་བསྡད་ཡོད་རེད་དེ་དེའི་སྐད་ཆ་དེ་ཆ་ཚང་གོ་གི་ཡོད་རེད། དེ་གོ་འདུག་བ་ལ་ད་འོ་ན་ཨ་ནི་འབུ་ཚ་གི་ཡོད་རེད་ཟེར་ལབ་དུས་འབུ་ཚ་བའི་རྒྱུ་མཚན་ཁོ་ཚོ་ག་རེ་བཤད་གི་ཡོད་རེད་ཟེར་ན། འོ་ད་མི་ཚང་རེ་རེའི་འབུ་ལ་ང་ཚོ་ཚོང་པ་མང་པོ་ཨ་ནི་དཔུང་པ་མཉམ་སྡེབ་བྱས་ནས་ཉོ་ནི་མ་གཏོགས་དེ་ལ་མི་ཚང་རེ་རེའི་འབུ་ཡང་ཚོང་པ་རེ་རེ་ཙམ་གྱིས་ཉོ་ཐུབ་ཡ་ཡོད་མ་རེད། ཚོང་པ་མང་པོ་དཔུང་སྡེབ་བྱས་ནས་ཉོ་དགོས་ཡ་དེ་འདྲའི་གི་འབུ་མང་པོ་ཚ་གི་ཡོད་རེད། འབུ་ཚ་རེད། འོ་འབུ་ཚ་བའི་རྒྱུ་མཚན་ལ་དེ་བཤད་གི་ཡོད་རེད། བུ་ཚ་ཡོད་མ་རེད། བུ་མ་ཚ་བའི་རྒྱུ་མཚན་ག་རེ་རེད་ཟེར་ལབ་དུས་ལ། བུ་མ་ཚ་བའི་རྒྱུ་མཚན་ག་རེ་འདུག་ཟེར་དུས་ལ། ད་འབུ་བཙོང་བྱས་ནས་འབུ་དངུལ་ལག་ཏུ་ལོན་མ་ཐག་པ་དེའི་ཁ་ཐུག་ལ། ཨ་ནི་ཁོ་ཚོ་ཨ་ནི་བསམ་བློ་ལ་སློབ་གྲྭ་དང་ནད་པ་དང་དབུལ་ཕོངས་ཉམ་ཐག་སུ་ལ་ཡང་རོགས་པ་བྱེད་རྒྱུ་གི་བསམ་བློ་མེད་པ། དེ་ཙམ་དུ་མ་ཟད་པ་རང་གི་ཁྱིམ་ཚང་དེ་ཡང་ཨ་ནི་ལོ་གཅིག་གི་ཨ་ནི་ཅིག་བདེ་སྐྱིད་ཕུན་སུམ་ཚོགས་པའི་འཚོ་བ་ལ་ལོངས་སྤྱོད་རྒྱུའི་བཀོད་སྒྲིག་ཙམ་ཡང་བྱེད་ལོང་མེད་པ། ཨ་ནི་ད་བག་རྒྱག་ས་བག་ཁང་ནང་། ཨ་ནི་ཆང་ཨ་རག་འཐུང་སའི་ཆང་ཁང་ནང་། ཨ་ནི་ད་སྨད་འཚོང་མ་ལ་སོགས་པ་དེ་འདྲའི་གི་ཨ་ནི་གནས་ཟེར་ས། འོ་དེ་འདྲའི་གི་མ་རབས་སྤྱོད་པ་འཁྲབ་བྱས་ནས། ད་སྤྱོད་པ་ཡང་གོ་ལྡོག་ཨ་ནི་འགྲོ་ལུགས་འདུག་སྟངས་ཡང་གོ་ལྡོག་ཅིག་ག་རེ་ཟེར་ན། འཛམ་བུ་གླིང་གི་མི་འདི་ཨ་ནི་ཉིན་མོ་ཡར་སད་ནས་བྱ་བ་ལ་འཇུག་པའི་དུས་དང་། མཚན་མོ་མར་གཉིད་བྱས་ནས་ལུས་ཁམས་གསོ་བའི་དུས་ཡིན་པ་ལ། ཨ་ནི་དེ་ལྟར་མ་བྱས་པ་བྱས་ཅིག་གོ་ལྡོག་ཅིག་ཨ་ནི་མཚན་མོ་ཨ་ནི་མུན་ནག་ནག་པོ་དེ་དང་མཐུན་པ། ཨ་ནི་བྱ་བ་མ་རབས་སྤྱོད་པ་ནག་པོ་འདྲ་མི་འདྲ་ལ་འཇུག་བྱས་ནས། མཚན་མོའི་འུག་པ་ནང་བཞིན་བྱས་ནས་མཚན་མོ་རྒྱུ་བྱས། མཚན་མཚན་གུང་དུ་མ་རབས་སྤྱོད་པ་འཁྲབ་བྱས་ནས། ཉིན་ཉིན་གུང་དེ་ཡང་ཡར་སད་ནས་བྱ་བ་བཟང་པོ་སྒྲུབ་ཡ་ལ་མ་འཇུག་པ་བྱས་བྱས་ནས་ཉིན་ཉིན་གུང་ཉལ་བྱས། དེ་འདྲའི་ཨ་ནི་གོ་ལོག་གི་འགྲོ་ལུགས་འདུག་སྟངས་དེ་འདྲ་ཡོད་བསྡད་པ་དང་། དེ་ནས་ཐོག་མར་འབུ་བཙོང་ནས་འབུ་དངུལ་ལག་ཏུ་ཡོད་པ་དེའི་ཚེ་ན་ཟ་ཁང་ནང་ལ་འགྲོ་བའི་དེའི་ཚེ་ན། ཨ་ནི་སྲིད་གཞུང་གི་དཔོན་རིགས་དེ་ཚོ་ག་རེ་ཟེར་འདུག་ང་ཚོ་དེ་འདྲའི་ཟ་མ་དེ་ཤེས་ཤོག་ཟེར་ཡ་འདུག་འོ་དེ་འདྲའི་གི་ཟ་མ་ཡག་རིན་ཡག་ཚིག་ཟ་དགོས་ཀྱང་རུང་མི་དགོས་ཀྱང་རུང་ཁྱད་པར་མེད་པ་དེའི་ཟ་ཁང་ནང་ལ་བསྡད་རྒྱག་མཁན་མི་ཁ་ཤས་ཅིག་གིས་ང་ཚོ་ལ་རྫི་པོ་བྱེད་ཡག་གི་ཆེད་དུ་ལ། ད་ཚེ་འདི་ཚེ་གང་ལ་ཡང་ཕན་ཐོགས་མེད་བསྡད་མཁན་བག་མེད་ལོངས་སྤྱོད་ཀྱི་རྒྱས་སྤྲོས་བྱས། ཨ་ནི་དེ་ཡང་ཨ་ནི་བླངས་ཟིན་པ་དེ་མ་བཟོད་བྱས་བྱས་ནས་ཨ་ནི་གཡོག་བྱས་ནས་འགྲོ་ཡ། ཨ་ནི་ཚོང་ཁང་ནང་ལ་ཅིག་ཏོག་ཙམ་ཟ་ཁང་དང་དེ་ཚོའི་ནང་ལ་ཨ་ནི་ཅིག་ཞབས་ཞུ་བ་དེ་ཚོ་གི་ཏོག་ཙམ་ཅིག་ཁ་ལག་ཡ་མགྱོགས་པོ་སླེབས་མ་སླེབས་སོང་ལ་ལམ་སང་ཡང་ནི་དེ་འདྲའི་ཟ་ཁང་ནང་གི་ཨ་ནི་རྒྱུ་ཅ་ལག་ལ་སོགས་པ་དེ་དང་དེ་འདྲའི་གི་ཨ་ནི་སྦྱིན་པའི་བདག་པོ་དེ་ཚོ་ལ་ཨ་ནི་བརྩེ་བ་དང་སྙིང་རྗེ་སེར་སྣ་ཆུ་ནི་མེད་པ་ཅོག་ཙེ་ལ་སོགས་པ་དེ་འདྲའི་སྒང་ལ་ཨ་ནི་མུར་རྫོགས་ཞུ་ཡ། ཨ་ནི་སྦྱིན་བདག་ལ་ཧམ་པ་བཤད་ཡ། དེ་འདྲའི་གི་ཞི་བ་བཅས་བྱེད་ཅིང་ད་དེའི་ཁ་ཐུག་ལ་ཁོ་རང་རྣམ་དཔྱོད་ཅན་གྱི་མིའི་ཕར་བལྟས་པ་ཡིན་ན་ཁོ་རང་ལས་བཙོག་ས་མེད་པ་ལྟ་བུ་ཅིག་ཆགས་བསྡད་རེད་དེ། ཁོ་རང་གི་སྣང་བ་ལ་ང་ལས་ལྷག་པ་ཅིག་འཛམ་བུ་གླིང་ན་མེད་བསམ་བསམ་འདྲ་ཞིག་ཆགས་བྱས་ནས་འོ་དེ་འདྲའི་གི་ང་རྒྱལ་གང་བོ་ཅིག་ཆགས་བྱས། དེ་ནས་ཟ་ཁང་ནང་ནས་མར་ཅིག་ཐོན་ཚར་དུས་བག་ཁང་ནང་ལ་སླེབས། བག་ཁང་ནང་ལ་སླེབས་འོང་དུས་མོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་དུས་མོ་ད་དང་པོ་ནས་ཨ་ནི། བག་རྒྱབ་རོགས་ཀྱི་མི་སྣ་གཞན་དག་དེ་ཚོ་གི་ལག་པ་ནས་ངས་ག་ཚོད་ཨ་ནི་འཕྲོག་ཐུབ་ག་ཚོད་བཅོམ་ཐུབ་བསམ་བྱས་ནས་ཨ་ནི་ད་བག་རྒྱག་ཡ་འགོ་བཙུགས་ཡོང་བའི་ཁ་ཐུག་ལ་མི་རྒྱུ་ལ་ཆགས་པའི་ཆགས་པ་འབའ་ཞིག་གིས་ཀུན་ནས་བསླངས་བྱས་ནས་འགོ་བཙུགས་ཡ་ཡང་ཆགས་པས་འགོ་བཙུགས། ཆགས་པས་འགོ་བཙུགས་པའི་གཞུག་དེ་ལ་ད་ཨ་ནི་ག་རེ་ཡོད་ཟེར་ན་ཨ་ཡ་ད་བག་རྒྱབ་རོགས་དེ་ཚོ་ཏོག་ཙམ་འགྲིག་ལ་མ་འགྲིག་པ་རེད་དུས་མོ་ལ། ཁོང་ཁྲོའི་མེ་དཔུང་འབར་གྱིན་ཨ་ནི་ཅོག་ཙེ་ལ་མུར་རྫོགས་ཞུ་ཡ། བག་རྒྱག་ཡ་རྒྱག་རོགས་ལ་འཁྲུག་པ་རྒྱག་ཡ། ཨ་ནི་འོ་དེ་འདྲ་བྱེད་ཡ། དེ་ནས་ཡང་སོ་སོ་ཕམ་བྱས་ནས་ཚོད་བཟུང་ཁྱོན་ནས་མེད་པ་ཨ་ནི་ལོ་གཅིག་གི་འབུ་དངུལ་ཆ་ཚང་དེ་མི་ཚང་གང་པོ་དེ་གི་ཨ་ནི་ཅིག་བཟའ་ཚང་བུ་ཕྲུག་གང་པོ་ཆ་ཚང་གི་སྡུག་དཀའ་ལས་བརྒྱབ་ནས་བསགས་རྒྱག་ཡ་དེ་ཁོ་མི་གཅིག་པུ་གཅིག་གི་ཨ་ནི་མི་རེ་རེ་གཉིས་རེ་གཅིག་གི་ཡང་སྙིང་ཐོབ་ཐང་མེད་པ་ལ་ཁོ་རང་གི་ཧམ་པའི་དབང་ཆ་བཅས་བྱས་ནས། ཆ་ཚང་དེ་ཨ་ནི་རྗེས་ལ་བཞག་ཡ་ཙམ་དུ་མ་ཟད་པ། དེ་རྗེས་བཞག་ཟིན་པའི་རྗེས་སུ་ལ་ད་རུང་བློ་ཡིད་མ་ཚིམ་པ་བྱས་བྱས་ནས་འོ་ད་བུ་ལོན་ཚོད་མེད་ལེན་བྱས་ནས་ཡང་ནས་འབུ་དངུལ་མང་པོ་ཡོད་རེད་དེ། ཨ་ནི་མཐའ་མ་ལ་ཁྱིམ་ཚང་གི་འཚོ་བ་ཙམ་ཡང་བཀོད་སྒྲིག་བྱེད་མ་ཐུབ་པ། ཨ་ནི་ཁོ་རང་ཡང་ད་མགོ་རྗེས་ཀྱི་རྩ་ནས་བྱེད་རྒྱུ་མེད་པའི་བུ་ལོན་ཧ་རྒྱག་ཏུ་སོང་སྟེ་འོ་དེ་འདྲའི་སྤྱོད་པ་ཆགས་ཀྱི། ད་རུང་ཡང་ཚོད་བཟུང་ཁྱོན་ནས་མེད། བུ་ལོན་སྐྱེལ་ཡོང་བའི་ཁ་ཐུག་ལ་ཁ་མཛེས་པོ་ལ་ཁྱེད་རང་ད་ལྟ་ང་སྒོར་མོ་100་སྐྱིས་ཤོག་ད་གཞུག་མ་ངས་ཨ་ནི་གཉིས་ལོག་གསུམ་ལོག་བཞི་ལོག་དེ་འདྲ་སྐྱེལ་ཡོང་ཟེར་བྱས་ནས་ད་ཁ་རྒྱག་པའི་སྐད་ཆ་དེ་འདྲ་བཤད་བྱས་ནས་འོ་དེ་འདྲའི་གི་བྱས་ནས་འོ་ད་མ་རབས་ཀྱི་སྤྱོད་པ་ལ་འཇུག་འགྲོ་ཡ་བྱས། དེ་ནང་བཞིན་གྱི་ཨ་ནི་བག་མེད་ལོངས་སྤྱོད་ཀྱི་རྟག་པ་ས་འདི་ཚོ་གང་ལ་ཡང་བསམ་བློ་མ་འཁོར་ཅིག་མི་རིགས་རིག་གཞུང་སུ་ལ་ཡང་བསམ་བློ་མ་འཁོར་བྱེད་ཅིང་གྲོང་གསེབ་འཁྱམ་ཉུལ་གྱི་མི་ཚེ་ཟེར་ཡ། ད་དེ་ནས་ཨ་ནི་མཚན་མོ་ཡང་གཞས་ར་ནང་ལ་དེ་འདྲའི་གཞས་ར་དང་ནང་མ་དེ་ཚོའི་ནང་ལ་ཡོང་བྱས་ནས་ཨ་ནི་ངན་པ་དཔུང་སྒྲིག་བྱེད་ཅིང་ནང་དམེ་བྱེད་ཡ། ཨ་ནི་སྤུན་ཟླ་ཤ་ཁྲག་རུས་རྒྱུད་གཅིག་པའི་སྤུན་ཟླ་དེ་ཚོ་ཕན་ཚུན་བར་ལ་ཤ་ཚ་ཁྱོན་ནས་མེད་པ། རྒྱུ་རྫས་དཔལ་འབྱོར་ཅུང་ཟད་ཡོད་པ་དེ་ཡར་སྦོལ་བྱས་ནས་ཨ་ནི་སྒྱིད་པུག་ཕུ་བོར་བ་ནང་བཞིན་བྱས་ནས་ཡར་སྦོལ་བྱས་ནས་ཡང་སྙིང་སོ་སོ་ཤ་ཁྲག་རུས་རྒྱུད་གཅིག་པའི་སྤུན་ཟླ་ཡིན་པའི་འདུ་ཤེས་ཁྱོན་ནས་མེད་པའི་སྟེང་བྱས་ནས་སྟེང་ནས་ནང་དམེ་བྱེད་ཡ། དེ་འདྲའི་ནང་དམེ་བྱེད་ཡ་དེ་ཡང་ཆུང་ཆུང་མ་ཡིན་པ། ཨ་ནི་ངན་ལང་ཤོར་བསྡད་མཁན་དེ་འདྲ་མང་པོ་ཅིག་གིས་སྣ་ཁྲིད་བྱས་ནས་དཔུང་སྒྲིག་གི་སྒོ་ནས་ཤོག་ཁ་ཤོག་ཁ་བྱས་བྱས་ནས་ཨ་ནི་ག་རེ་ཟེར་ན་འོ་ནང་འཛིང་རྒྱག་བསྡད་ཡ། ཕལ་ཆེར་ནང་མ་དེ་ཚོ་གི་ནང་ལ་རྟག་པར་རེ་གི་ནང་འཛིང་ཐུབ་བསྡད་ཡ་དེ་འདྲའི་གནས་ཚུལ་ལྷག་བསྡད་ཡ། འོ་དེ་འདྲ་ཡོང་ཡོད་རེད། འོ་དེ་ཡིན་ཙང་དེ་ན་ད་མི་རིགས་རིག་གཞུང་ལ་ཕན་པའི་སྣང་བ་ཕལ་ཆེར་ནུབ་ཀྱི་ཡོད། ཡང་ནི་ཨ་ནི་མང་ཆེ་བ་དེ་ནི་ད་ཅིག་དཔལ་འབྱོར་ལག་པ་ལ་བྱུང་དུས་ཨ་ནི་ག་རེ་བྱེད་འདུག་ཟེར་ན་ད་ད་ལྟ་དེ་འདྲ་ཅིག་གི་ཨ་ནི་འདི་ཚེ་གཉིས་མེད་ཅིག་གི་ཅིག་ཕར་ཨ་ནི་ལོ་དང་ཟླ་བ་ཟད་ཐབས་བྱེད་པ་ཙམ་མ་གཏོགས། ཨ་ནི་རྩ་བ་ཉིད་ནས་ཨ་ནི་མི་རིགས་རིག་གཞུང་ལ་སེམས་ཁུར་མི་འདུག་ཨ་ནི་དངོས་གནས་བྱས་ན་འབུ་ས་ཁ་ཆེན་པོ་དེ་འདྲའི་འབུ་གོང་ཆེན་པོ་འབུ་མང་པོ་དེ་འདྲ་སྐྱེ་གི་ཡོད་པ་ཡིན་ཙང་དེ་ང་ལ་ད་ཁོ་ཚོ་གི་རྒྱུ་རྫས་དཔལ་འབྱོར་དེ་ཨ་ནི་མི་རིགས་ཀྱི་བླ་སྲོག་ཁྲག་རྒྱུན་དུ་གྱུར་པའི་ཨ་ནི་སྐད་དང་ཡི་གེ་ཨ་ནི་སྐད་ཡིག་དེའི་ནང་ལ་བཞུགས་བསྡད་མཁན་གྱི་ད་ནང་པ་སངས་རྒྱས་པའི་ཨ་ནི་ལྟ་གྲུབ་གཙོ་བོ་བྱས་པ་ཅིག་གི་སྲོལ་རྒྱུན་རིག་པའི་གཞུང་ལུགས་གང་ལ་ཡང་ཤ་ཚ་སེར་སྣ་མེད་པ། དངོས་གནས་མི་རིགས་ཀྱི་གསོན་པོ་གནས་ཡག་གི་བླ་སྲོག་ཡིན་པ་དེ་ངོ་མ་ཤེས་ཡ་བྱས་བྱས་ནས་དེ་ལ་ཨ་ནི་ཅིག་རང་གིས་བརླག་མ་ཐུབ་ན་མཐུན་རྐྱེན་སྦྱོར་ཡག་དང་གཞན་ལ་སྐུལ་མ་བྱེད་བྱས་ནས་དགོས་རེད་ཟེར་མཁན་ཕལ་ཆེར་མེད་གི་ཡ། ཨ་ནི་ དོན་ཆེན་པོ་ཐམས་ཅད་བློས་བཏང་ནས་ཆུང་ཆུང་ཐམས་ཅད་འཇུས། ཐག་རིང་པོའི་བདེ་སྐྱིད་ཐམས་ཅད་བློས་བཏང་ནས་དེ་རིང་སྔ་སོའི་བདེ་སྐྱིད་དང་དུ་བླངས། འོ་དེ་འདྲའི་ཅིག་བྱས་ནས་ད་སེམས་ཅན་བསམ་མེད་བཟོ་བྱེད་ཀྱི་འགྲོ་འཆམ་གྱི་འདུག་དེ་ཚར་དུས་བུ་ཚ་མི་འདུག་ཟེར་ཡ་དེ། འོ་རྒྱུ་མཚན་དེ་འདྲ་འདུག་ད་དུང་དེ་ཚིག་མི་འདུག་ཨ་ནི་འབུ་བཙོང་མ་ཐག་ཏུ་དངུལ་ལག་ཏུ་བླངས་པ་དེའི་ཚེ་ན་འགྲོ་ལུགས་འདུག་སྟངས་དེ་འདྲ་ཅིག་ཡོད་རེད་ཅེས། སང་ཉིན་དགའ་རོགས་ཅི་ག་ཆགས་ཡོང་ཁ་ཐུག་ལ་ཧ་ལམ་བུ་ལོན་ལེན་མི་དགོས་མཁན་ཅི་ཡང་མི་འདུག་གང་གས་བུ་ལོན་ལེན་མི་འདུག་བུ་ལོན་ལེན་ཡོང་བའི་ཁ་ཐུག་ལ་ད་གཉིས་ལོ་གསུམ་ལོ་བཞི་ལོ་ཟེར་ཡག་དེ་དོན་དུ་རྐྱང་རྐྱང་སྤྲད་ཟིན་ནས་བུ་ལོན་རྐྱང་རྐྱང་ལེན་གྱི་འདུག་འབུ་ཚར་ན་ཨ་ར་རུའི་བུ་ལོན་གྱི་བཟོ་གི་རེད་དེ། ཕར་རྒྱལ་ཁོའི་བསམ་པ་ནང་བཞིན་བུ་ལོན་བཟོ་ཡག་གི་འབུ་བཀོལ་མ་ཐུབ་པ་བྱས་བྱས་ནས་མུ་མཐུད་ནས་ཨ་ནི་ཧ་རྒྱག་ནས་འགྲོ་གི་འདུག་ཁ་ཤས་ཧ་རྒྱག་ལ་སོང་བས་ཨ་ནི་རེ་བ་གཞན་མེད་པ་ཆགས་ཀྱི་ནས་ནི་ཇག་པ་རྒྱག་ཡག་དང་རྐུ་མ་རྒྱག་ཡག་འོ་དེ་འདྲའི་ནང་ལ་བྱུང་བཞིན་འདུག་དེ་ཙམ་དུ་མ་ཟད་པར་ད་དང་པོ་ཚོང་ཁང་ནང་ལ་འགྲོ་དུས་མ་ཚོང་ཁང་ཨ་ནི་ཚོང་པ་གང་ག་སྐྱག་ལམ་གཏོང་གི་འདུག་ག་རེ་ཟེར་ན་ཨ་ནི་གོང་ཆེ་ནས་མ་བསྡད་ཡ་ཅིག་སྒོར་མོ་ལྔ་ག་རེ་བཅུ་ག་རེ་གཡོག་ཤི་གཡོག་ཤི་20ག་རེ་ཡོད་ཟེར་ནས་འོ་དེ་འདྲ་བྱས་ནས་འགྲོ་གི་འདུག་སྐྱེད་ཀ་ལ་སླེབས་བུ་ལོན་ལེན་སའི་ཁ་ཐུག་སླེབས་ཡོང་ཁ་ཐུག་གཞན་ཕར་བཞག་སྟེ་སྟབས་བདེ་ཐུག་པ་དེ་ཚོ་ཡང་གང་འདྲ་དེ་ཁ་ཆེ་འདུག་འོ་དེ་ཡིན་ཙང་དེ་ད་བུ་ཚ་མི་འདུག་འབུ་ཚ་དེ་འདྲ། འོ་དེ་འདྲ་ཅིག་བཤད་ཀྱི་ཡོད་རེད། དེ་བཤད་ཀྱི་ཡོད་ཡིན་ཙང་དེ་ལ་ད་དེ་གི་ཨ་ནི་དེ་འདྲའི་རང་སྣང་གང་ཤར་ཅིག་འགྲོ་ཡི་དེ་ཡ་དེ་ཨ་ནི་བདེ་སྐྱིད་ཆུང་ཆུང་བློས་བཏང་ནས་ཆེན་པོ་སྒྲུབ་མ་ཤེས་མི་ཤེས་མང་པོའི་དབང་གིས་ཨ་ནི་ཆེན་པོ་བློས་བཏང་བྱས་ནས་ཆུང་ངུའི་ནང་དུ་མཆོང་རྒྱག་བསྡད་ཡོད་ཡ་ཅིག་རྒྱུན་རིང་པོའི་བདེ་སྐྱིད་བློས་བཏང་བྱས་ནས་ད་ལྟ་སྔ་སོ་གི་བདེ་སྐྱིད་ཁེ་གང་ད་ལྟ་སྔ་སོ་གི་བདེ་སྐྱིད་ཙམ་དེ་རང་གི་མདུན་ལ་ད་ལྟ་ཡོད་པའི་མཁན་བདེ་སྐྱིད་དང་དེ་ཙམ་གྱི་ཆེད་དུ་ལ་མི་ཚེ་གང་པོའི་གི་མདུན་ལམ་ཡང་བློས་བཏང་བྱས་ནས་སྡིག་པ་མི་ཙམ་བྱས་ནས་སྐྱེ་འགྲོ་ཡ་ཅིག་འོ་ད་དེ་ཚོ་ག་རེ་བྱས་ན་ཡང་ཨ་ནི་ཅིག་གཟི་བརྗིད་ལྡན་པའི་ལས་ཀ་ཅིག་བྱས་ན་བྱེད་རྒྱུ་ཡོད་པའི་མཐུན་རྐྱེན་ཚང་བསྡད་པ་ལ་གང་ཡང་ཨ་ནི་མི་འབྱུང་འདུག་རྒྱུ་དེ་དེ་འདྲ་ཆགས་བསྡད་ཡ་དེ་ཨ་ནི་ག་རེ་ཟེར་ན་ཨ་ནི་ཤེས་བྱ་ཡོན་ཏན་རིག་གནས་སློབ་སྦྱོང་མེད་སོང་བ་ཡིན་ཙང་དེ་དེའི་རྐྱེན་གྱིས་ཡང་ནི་རྒྱུ་རྫས་དཔལ་འབྱོར་ཡོད་ན་གཏོང་ས་ལ་གཏོང་མི་ཤེས། མི་གཏོང་ས་ལ་གཏོང་། ཨ་ནི་ཡང་དག་པའི་མདུན་ལམ་འོད་ཟེར་ལྡན་པའི་མདུན་ལམ་གྱི་སྟེང་ལ་འགྲོ་ས་འགྲོ་ཡག་གི་དབང་ཆ་ཆ་ཚང་རང་ལ་ཡོད་པའི་རང་ལ་ཡོད་ཀྱང་འགྲོ་མ་ཤེས་པ་ཨ་ནི་ག་ཟེར་ན་ད་སྡུག་བསྔལ་འདྲ་མི་འདྲ་18སྟེར་ཡག་གི་ད་མུན་ཁུང་ལ་ཞུགས་བསྡད་ཡག་ལྟ་བུ་འོ་ད་དེ་འདྲ་བྱེད་ཀྱི་འདུག་དེ་ཙམ་དུ་མ་ཚད་པ་བག་རྒྱག་རྩེད་མོ་རྩེ་བསྡད་མཁན་དེ་འདྲ་མང་ཆེ་བ་དེ། ཨ་ནི་ཁྱིམ་ཚང་གི་ཁྱིམ་ཚང་ཆ་ཚང་གི་ང་ཚོ་དཀའ་ལས་རྒྱབ་ནས་བསགས་བསྡད་ཡ་དེ་ཁྱོད་རང་གི་བག་རྒྱག་ཡ་བྱས་བཞག་ནས་འགྲིག་གི་རེད་ཟེར་ནས་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་ཚོ་གི་ངོས་ལེན་མ་བྱས་མ་བྱས་བཞིན་དུ་དབང་ཡོད་ཀྱི་ཁྱི་བྱས་བྱས་ནས་དངོས་གནས་བྱས་ན་ཆུང་ཆུང་དང་སྲིད་ཁྲིམས་གཉིས་ཀ་འགལ་བསྡད་ཡ་བཟོ་རེད། འོ་དེ་འདྲ་བྱས་ནས་འགྲོ་གི་ཡོད་རེད། ད་དེ་ཚོ་ཡང་ཨ་ནི་དེ་འདྲའི་གི་ཨ་ནི་བག་མེད་ལོངས་སྤྱོད་བྱས་པ་དེ་གི་ཁོ་ཚོ་ལ་ཕར་བལྟས་པ་ཙམ་གྱིས་དེ་འདྲའི་འཁྱམ་ཉལ་འགྲོ་བསྡད་མཁན་དེ་ཚོ་དེ་འདྲའི་སྐྱིད་སྣང་ཞིག་མི་འདུག་ག་དུས་ཡིན་ན་འཁྲུག་པ་རྒྱག་བསྡད་ཡ་ཟེར་དེ་ག་དུས་ཡིན་ན་སེམས་འཁྲུག་བསྡད་ཡ་ཟེར་ག་དུས་ཡིན་ན་དབུགས་རིང་གཏོང་བསྡད་ཡ་ཟེར་འོ་དེ་འདྲའི་ཅིག་གི་རང་བཞིན་འཚོ་བ་སྐྱེལ་གྱི་འདུག་ཟེར་དེ་ཚོ་འོ་ད་དེ་འདྲའི་བཤད་ཡོད་རེད། དེ་ང་ཚོ་ཨ་ནི་ད་ལྗོངས་ནས་ལས་ཀ་བྱེད་བསྡད་མཁན་གྱི་ཡང་སྤུན་ཟླ་གཞན་དག་གིས་བཤད་པའི་སྐད་ཆ་རེད། ང་ཚོ་ཨ་ནི་ནག་ཆུ་ཁུལ་གྱི་ཁོངས་གཏོགས་ལ་ཡོད་བསྡད་མཁན་གྱི་ད་མི་ས་ཁ་དེ་ཚོ་གི་ད་གཞན་དག་གི་ཨ་ནི་བཙུགས་པའི་སྐྱོན་དེ་ནི་ཨ་ནི་ད་དུང་སྡིག་པ་མིག་བཙུམ་བྱས་ནས་མུ་མཐུད་དུ་དེ་ཁུར་བྱས་ནས་ད་ཡང་ནི་ཨ་ནི་བོད་གངས་ཅན་གྱི་ཨ་ནི་བོད་གངས་ཅན་པའི་མདོ་དབུས་ཁམས་གསུམ་གྱི་མི་ཐམས་ཅད་ཀྱི་ནང་ནས་མཐའ་དགྲ་ལྟ་བུ་ཅིག་ལ་བསྡད་ནས་ཨ་ནི་སྤྱི་ཚོགས་གསར་རྙིང་ཐམས་ཅད་སྤྱི་ཚོགས་རྙིང་པའི་སྒང་ནས་བྱས་པ་ཡིན་ན། ཤེས་བྱ་རིག་གནས་ལ་རིག་གཞུང་གི་རིན་ཐང་ཧ་མ་གོ། རིག་གཞུང་གི་རིན་ཐང་ཧ་མ་གོ་བ་ཡིན་ཚར་དུས་རིག་གཞུང་ལ་སློབ་སྦྱོང་བྱེད་མཁན་གྱི་མི་སྣ་མང་པོ་མ་འདང་། དེ་མ་འདང་བ་ཡིན་ཚར་དུས་རིག་གཞུང་ཤེས་ལྡན་མི་སྣའི་ཨ་ནི་ད་ཤེའམ་དྲི་འདྲ་བོ་དེ་དེ་འདྲའི་སྐྱ་སེར་ཚོར་མ་གོ་བ་ཡིན་ཚར་དུས་སྤྱི་ཚོགས་རྙིང་པའི་སྒང་ལ་བྱས་པ་ཡིན་ན་ད་ཆ་ཚང་དོན་ཡོད་བཟོ་འདྲ་མ་གཏོགས་ཁི་ལ་ནུས་པ་ཐོན་མཁན་བྱ་བ་ཆེན་པོ་སྒྲུབ་མཁན་གྱི་མི་སྣ་ཕལ་ཆེར་མ་མཐོང་གི་བཟོ་འདྲ། ད་སྤྱི་ཚོགས་གསར་པའི་སྒང་ལ་བྱས་པ་ཡིན་ན་ད་ལྟ་ང་ཚོ་སོ་སོ་གི་འབད་རྩོལ་བྱས་སློབ་སྦྱོང་བྱས་ན་སློབ་སྦྱོང་བྱེད་ཡག་གི་ཁོར་ཡུག་མང་པོ་ཡོད་རེད་དེ། གང་ག་བློས་བཏང་བྱས་ནས་ད་དུང་ཡང་མི་ཡི་ཡོང་འདྲེན་བྱས་ནས་འགྲོ་ཡག་མ་གཏོགས་བསམ་བློ་རྩ་བ་ཉིད་འཁོར་མ་འཁོར། ཨ་ནི་དེ་འདྲའི་གི་རྨོངས་པའི་ཨ་ནི་གཉིད་འཐུག་པའི་འོག་ལ་ཤོར་ཚིག་ཤོར་བྱས་ནས་དུས་ནམ་ཡང་སད་རྒྱུ་མེད་པ་ལྟ་བུ་དེ་འདྲ་བྱས་བྱས་ནས་མུས་ཀྱི་མི་ངན་སྙོན་འཛུགས་བྱེད་བྱ་བ་ཐམས་ཅད་འཁོར་བྱས་བྱས་ནས་ ཁ་ཆག་སྣ་རལ་ཆག་སྒོ་ཐམས་ཅད་བང་དུ་ལོངས་བྱས་ནས་འགྲོ་བསམ་གྱི་ཡོད་ན་མ་གཏོགས། ད་ཨ་ནི་ཅིག་ཡང་ནི་སེམས་ཁམས་ཡར་རྒྱས་གཏོང་ཡ། ནང་ཆོས་ཀྱི་རིག་པའི་གཞུང་ལུགས་དང་དེ་ནང་གི་དཔལ་འབྱོར་ཡར་རྒྱས་གཏོང་ཡ། སེམས་རྩ་རིག་པའི་གཞུང་ལུགས་ལ་སོགས་པ་ཤེས་བྱའི་རྣམ་གྲངས་དུ་མ་ལ་སློབ་སྦྱོང་བྱེད་ཡག་གི་འགོ་བཙུགས་དགོས་པ་དང་། མ་རབས་ནས་ཡ་རབས་ཀྱི་ལམ་ཁ་ལ་བསྐྱོད་ཡག་གི་ཨ་ནི་གོམ་པ་སྤོ་ཡག་གི་འགོ་ཞིག་ད་བཙུགས། ཨ་ནི་རན་པ་མ་བྱེད་ཕྱི་དྲགས་འདུག་ཡོད་རེད། ད་རུང་ཚོར་གི་ཡོད་མ་རེད། མོས་ཨ་ནི་ཕྱི་ལོགས་ནས་དེ་འདྲ་ལབ་གི་ཡོད་པ་དེ་ཨ་ནི་ང་ཚོའི་གོ་དུས་ངོ་ལ་ང་ཚོའི་སེམས་ནང་ལ་ཨ་ཁ་ཁ་བསམ་ཡ་དེ་མ་གཏོགས་གཞན་མེད་པ་ཞིག་གི་མཐོང་ཡོད་མ་རེད། དེ་མེད་པ་ཡིན་དུས་ད་སོ་སོ་གི་དངོས་གནས་ཨ་ནི་བོད་མི་རིགས་ཟེར་ཡ་དེ་གི་ཨ་ནི་ཤ་ཁྲག་རུས་རྒྱུད་ཅེས་པ་ཨ་ནི་སྤྲེལ་རྒན་བྱང་ཆུབ་སེམས་དཔའི་གི་ཨ་ནི་བུ་ཕྲུག་འདྲ་བོ་སྐྱེས་དེ་ཡིན་ཚར་དུས། ཨ་ནི་ཤ་ཁྲག་རུས་རྒྱུད་གཅིག་པའི་མི་རིགས་དེ་དང་། ཨ་ནི་དེ་ལ་གཟི་བརྗིད་སྐྱེད་པར་བྱེད་མཁན་གྱི་རིག་པའི་གཞུང་ལུགས་དེ་ལ་ཡིན་གཅིག་མིན་གཉིས་དུད་འགྲོ་ལྟ་བུ་གྱུར་མ་ཚར་ན། དེ་ལ་ཤ་ཞེན་ཅིག་དང་དེ་ལ་དགའ་སྣང་ཅིག་ཡིན་གཅིག་མིན་གཉིས་ཡོད་དགོས་ཡ་ཆགས་ཀྱི་ཡོད་རེད། དེ་ནང་བཞིན་ཨ་ནི་ཚེ་ཕྱི་མ་ལ་བསམ་བློ་སྐོར་མ་ཐུབ་ན་ངེས་པར་དུ་མ་ཤི་ཚུན་ཆད་ཀྱི་བདེ་སྐྱིད་ཕུན་སུམ་ཚོགས་པའི་འཚོ་བ་སྐྱེལ་ཡག་གི་བསམ་བློ་དེ་མ་མཐའ་ཡོད་དགོས་ཀྱི་ཡོད་རེད། ང་ཚོ་ནང་པ་སངས་རྒྱས་པ་རེད། ནང་པ་སངས་རྒྱས་པ་ཡིན་ཚར་དུས་ཚེ་འདི་དང་ཕྱི་མ་གཉིས་ཕྱི་མ་གཙོ་བོ་བྱེད་ཟེར་གྱི་ཡོད་རེད་དེ། ཡང་ན་ཚེ་འདི་ཕྱི་གཉིས་ཕྱི་མ་གཙོ་བོ་བྱེད་པ་ལ་ཚེ་འདི་ལ་ཨ་ནི་འཇིག་རྟེན་མི་ཆོས་ལ་བརྟེན་པའི་ཡ་རབས་ཡིན་ལུགས་ཚུལ་ལྡན་གྱི་ཀུན་སྤྱོད་ཀྱི་གཞི་བྱས་ནས་གཞི་ནས་དམ་པའི་ལྷ་ཆོས་སྒྲུབ་ཡ་རེད་མ་གཏོགས། འཇིག་རྟེན་མི་ཆོས་ཀྱི་གཞི་རྩ་བ་ཉིད་ནས་མེད་པ་ལ་དམ་པའི་ལྷ་ཆོས་སྒྲུབ་ཡག་གི་གོམ་ཁ་བསྒྱུར་མ་ཡོད་རྒྱུ་ལྟར་སྣང་ཙམ་དུ་མ་གཏོགས་ཡང་དག་པའི་དམ་ཆོས་སྒྲུབ་པ་འགྲུབ་པའི་གནས་ཡོད་མ་རེད། དེ་མིན་ཡིན་ཚུལ་དུ་ད་ལྟ་ནི་གཞན་དག་གི་ནི་འབུ་ས་ཁ་གི་ནི་མི་མང་ཆེ་བའི་གི་བྱེད་ལུགས་འགྲོ་ལུགས་འདུག་སྟངས་བྱེད་ལུགས་བྱེད་སྟངས་དེ་ཚོ་ད་ལྟ་གོང་དུ་ཞུས་བཞག་པ་དེ་ཚོ། ཨ་ནི་འཇིག་རྟེན་དམ་པའི་ལྷ་ཆོས་དང་མ་བརྩིས་པ་འཇིག་རྟེན་མི་ཆོས་དང་ཡོངས་སུ་འགལ་བའི་བྱ་བ་རྐྱང་རྐྱང་རེད། འཇིག་རྟེན་ཚེ་འདི་མ་གཏོགས་ཀྱི་སྐད་ཆ་མ་བཤད་ན་ཡང་དེའི་བྱ་བ་དེ་དག་ཐམས་ཅད་མ་རབས་ཀྱི་སྤྱོད་པ་རྐྱང་རྐྱང་བཤད་ཀྱི་ཡོད་རེད། དེ་ཡིན་ཟེར་དུས་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ད་ལྟ་དུས་རབས་ཁོ་རང་གི་འགྲོ་ལུགས་བྱས་པ་ཡིན་ན། ཤེས་བྱ་ཡོན་ཏན་མེད་ན་མི་ཡི་ཡོངས་འདྲེན་དུ་ཆགས་འགྲོ་གི་རེད་ཟེར་ནས། མི་ཡི་བྲན་གཡོག་ལ་ཆགས་སོང་བ་ཡིན་ན་ཨ་ནི་རང་དབང་སྐྱིད་པའི་འཚོ་བ་ཨ་ནི་སྐྱེལ་ཡག་གི་གོ་སྐབས་རག་མ་རེད་ཟེར་གྱིན་ཡང་ནས་ཨ་ནི་དུས་རྟག་ཏུ་གཞན་དབང་འབའ་ཞིག་མ་གཏོགས་རང་དབང་རྩ་བ་ཉིད་ནས་མེད་བསྡད་ཡག་གི་དེ་འདྲའི་གི་ཨ་ནི་ད་ག་རེ་ཟེར་དགོས་རེད། རང་བཞིན་དེ་གང་གའི་སྤྱོད་པ་སྐྱེ་གི་ཡོད་རེད། དེ་སྤྱོད་པ་སྐྱེ་ཕྱིན་རང་གི་རྐང་པའི་སྒང་ལ་རང་ཉིད་ལངས་ཐུབ་པ་ཅིག་བྱེད་ཡག་གི་ཆེད་དུ་ལ་གང་གའི་ཤེས་བྱ་ཡོན་ཏན་ལ་ཨ་ནི་ཤེས་བྱ་ཡོན་ཏན་སློབ་སྦྱོང་བྱེད་ཡག་ལ་དོ་སྣང་ཞེ་པོ་ཅིག་ཨ་ནི་རྒྱ་ཆེ་ནང་གང་ག་གི་འོ་ད་དེ་འདྲའི་གི་ཨ་ནི་དོ་སྣང་བྱེད་ཀྱི་ཡོད་རེད། དེ་མི་ཚད་པ་དུས་རབས་ཁོ་རང་བྱས་པ་ཡིན་ན་ཨ་ནི་ཤེས་བྱ་ཡོན་ཏན་མེད་ན་མི་གྲལ་མི་ཚུད་པའི་ཨ་ནི་དུས་རབས་དེ་འདྲ་ཅིག་གི་སྒང་འགྲོ་གི་ཡོད་རེད། དེ་ཙམ་གྱིས་དུས་རབས་ཁོ་རང་དེ་འདྲ་ཅིག་གི་སྒང་ནས་སོང་ན་སོང་ང་དེ་འདྲ་བྱེད་ཐུབ་ཡག་མེད་ཟེར་ན་ཕན་ཡོད་མ་རེད། ཡང་ནི་དུས་རབས་དང་བསྟུན་མ་ཤེས་ན་ཡང་ནི་གྱོང་རག་ཡག་ཆག་སྒོ་རག་ཡག་ཅིག་མ་གཏོགས་གི་ལ་ཕན་ཐོགས་ག་གེ་ཡོད་མ་རེད། ཆོས་སྒྲུབ་ན་ཡང་དུས་རབས་དང་བསྟུན་ནས་ཆོས་སྒྲུབ་དགོས་རེད་མ་གཏོགས་དུས་རབས་དང་འགལ་ཟླ་སོང་བའི་སྒོ་ནས་ཆོས་སྒྲུབ་ན་ཆོས་འགྲུབ་ཐུབ་མ་རེད། དེ་ཡིན་ཙང་དུས་ཆོས་སྒྲུབ་ཁང་དེ་ཡང་དུས་རབས་དང་བསྟུན་གྱི་བསྟུན་གྱི་དུས་རབས་ཟེར་ཡ་དེ་འགྱུར་ལྡོག་ག་འདྲ་ཞིག་འགྲོ་ན་མིའི་སེམས་ཁམས་དེའི་ཨ་ནི་འགྱུར་ལྡོག་ལ་ལྟོས་བྱས་ནས་ཨ་ནི་གནས་སྐབས་གཞན་ནས་གཞན་དུ་འཕོ་བྱས་ནས་འགྱུར་འགྲོ་གི་ཡོད་ཡིན་ཙང་དུས་ཨ་ནི་དུས་རབས་བསྟུན་དགོས་ཡོད་རེད། དེ་ཡིན་དུས་ལ་ད། དང་པོ་ད་ལྟ་དེ་འདྲའི་གི་ཨ་ནི་ཁ་ཆག་སྣ་རལ་མ་རབས་ཨ་ནི་དེ་འདྲའི་གི་ཨ་ནི་ཅིག་མི་རིགས་རིག་གཞུང་ཐ་ན་རང་གི་ཁྱིམ་ཚང་ཚུན་ཆད་ལ་སེམས་ཁུར་མེད་བསྡད་མཁན་དུད་འགྲོ་ལྟ་བུ་ཆགས་བསྡད་ཡ་དེ། ཨ་ནི་ད་ཡིན་ལུགས་ཚུལ་ལྡན་གྱི་ལམ་ལ་ཞུགས་བྱས་ནས་ཨ་ནི་མི་ཡ་རབས་ཀྱི་མི་རིགས་རིག་གཞུང་དང་བཅས་པ་ལ་ཕན་ཐོགས་མཁན་གྱི་མི་སྣ་དེ་བཟོ་དགོས་ཀྱི་ཡོད་ན། ད་དང་པོ་སློབ་སྦྱོང་ལ་དོ་སྣང་བྱེད་དགོས་ཡོད་རེད། ད་སློབ་སྦྱོང་ལ་དོ་སྣང་བྱེད་འོང་དུས་སློབ་སྦྱོང་བྱེད་མཁན་དེ་ལ་རྒན་གཞོན་གྱི་ཁྱད་པར་ཡོད་མ་རེད། ཆ་ཚང་གི་སློབ་སྦྱོང་བྱེད་དགོས་ཡོད་རེད། ཆ་ཚང་གི་སློབ་སྦྱོང་བྱེད་དགོས་ཡག་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་འཇིག་རྟེན་མི་ཆོས་བྱེད་ན་བྱེད་ལུགས་བྱེད་སྟངས་ཤེས་དགོས་ཡོད་རེད། དམ་པའི་ལྷ་ཆོས་སྒྲུབ་ན་སྒྲུབ་ལུགས་སྒྲུབ་སྟངས་ཤེས་དགོས་ཡོད་རེད། དེ་ཡིན་ཙང་དེ་ཡང་ལ་འཇིག་རྟེན་མི་ཆོས་བྱེད་སྟངས་དེ་ལ་ཡང་ཨ་ནི་མ་བསླབ་པ་རང་བྱུང་གི་ཤེས་བསྡད་མཁན་སུ་ཡོད་མ་རེད། དེ་མེད་ཡིན་ཙང་དེ་ཡང་ལ་ད་ཨ་ནི་དང་པོ་ཨ་ནི་རང་ཉིད་ཉམ་ངའི་གནས་སུ་ལྷུང་བ་དེ་ལས་སྐྱོབ་ཡག་གི་ཆེད་དུ་ལ་ད་ཅིག་ཐབས་ལམ་ཞིག་འཚོལ་དགོས་པ་ཡིན་ཙང་དུས་ཐབས་ལམ་ནང་གི་དྲག་ཤོས་དེ་རང་ཉིད་ཀྱི་ལུང་པ་ལ་ཨ་ནི་ཤེས་ལྡན་མི་སྣ་མང་པོ་ཅིག་གསོ་སྐྱོང་བྱེད་ཅིང་ རང་ཉིད་རང་ཡུལ་གྱི་མི་སྣ་ཐམས་ཅད་ཨ་ནི་ཤེས་ཡོན་ཅན་ཡོན་ཏན་ཅན་དེ་འདྲས་སུ་མ་ཆགས་ན་ཡང་ཤེས་ལྡན་མི་སྣ་མང་པོ་དེ་གས་ཨ་ནི་ཅིག་ད་ག་ཟེར་ན་ཡོན་ཏན་གྱི་དྲི་བཟང་པོ་དེ་ཨ་ནི་ཁོར་ཡུག་གི་མི་སེར་ལ་ཕར་འགོས་བྱས་ནས། མི་སེར་ཆ་ཚང་དེ་མཁས་པ་མ་ཡིན་ན་ཤེས་ལྡན་མི་སྣ་མང་པོ་སྐྱེད་སྲིང་བྱེད་ཐུབ་པ་ཡིན་ན་དེ་དག་གིས་ཨ་ནི་ག་ཟེར་ན་ཡིན་ལུགས་ཚུལ་ལྡན་ཡ་རབས་སྤྱོད་བཟང་གི་དྲི་མ་དེ་དེའི་ཁོར་ཡུག་ལ་ཡོད་བསྡད་མཁན་གྱི་ཡོན་ཏན་མེད་མཁན་ཐམས་ཅད་ལ་འགོས་བྱས་ནས་ཨ་ནི་ལུང་པ་དེ་རང་བཞིན་གྱི་སྐྱ་སེར་མཐོ་དམན་ཐམས་ཅད་དེ་རིམ་པ་བཞིན་དུ་ཨ་ནི་བཟང་ཕྱོགས་ལ་གོམ་པ་སྤོ་འགྲོ་ཡ་ཅིག་ཁོ་རང་ཤེས་བྱ་ཡོན་ཏན་རང་སྟོབས་ཀྱིས་རང་གི་བློ་ཁ་བསྒྱུར་བྱས་ནས་བཟང་ས་ལ་འགྲོ་མ་ཤེས་ན་ཡང་། ཁོར་ཡུག་ལ་ཤེས་ལྡན་མི་སྣ་མང་པོ་ཡོད་སོང་བ་ཡིན་ན་ཤེས་ལྡན་མི་སྣའི་དྲི་མ་རང་ཉིད་ལ་འགོས་བྱས་ནས་ཨ་ནི་རང་ཉིད་ལ་མདུན་ལམ་ཡོད་དེ་ཡ། རང་ཉིད་གཅིག་པུ་གིས་རང་ཚོད་མ་འཕེར་ན་ཡང་ཤེས་ལྡན་མི་སྣ་ལ་བརྟེན་བྱས་ནས། རྒད་པོ་མཁར་བ་ལ་བརྟེན་པ་ནང་བཞིན་བྱས་ནས་ཤེས་ལྡན་མི་སྣའི་ལག་རྟེན་ལ་བརྟེན་བྱས་ནས་རང་ཉིད་ཡང་མདུན་ལམ་ཡོད་ས་དེ་འགྲོ་ཤེས་མཁན་ནི་འོ་ད་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། དེ་ཆགས་ཀྱི་ཡིན་ཙང་དེ་དང་པོ་དེ་རིག་གཞུང་གི་རིན་ཐང་ཤེས་དགོས་རེད། ད་རིག་གཞུང་རིན་ཐང་ཤེས་པ་ལ་ཨ་ནི་རིག་པའི་གནས་ལྔ་ཟེར་ད་ལྟ་སྲོལ་རྒྱུན་གྱི་རིག་པའི་གཞུང་ལུགས་ནང་ལ་བཤད་དེ་ཡ་རིག་གཞུང་གི་རིན་ཐང་དེ་ཚོ་ཤེས་པ་ཡིན་ན། ད་སྤྱིར་བཏང་བཟོ་རིག་པ་ལྟ་བུ་ཅིག་བྱས་པ་ཡིན་ན་བཟོ་རིག་པ་དེ་མ་ཤེས་ན། ད་རྩ་བ་ཉིད་ནས་འགྲུབ་ཐབས་མེད་བསྡད་པ་དེ་ག་འདྲ་ཅིག་ཆགས་ཡོད་རེད་ཟེར་ན། ཨ་ནི་རི་ར་བ་ཁང་ཁྱིམ་ལ་སོགས་པ་ཡིད་དུ་འོང་བ་དེ་བསྐྲུན་ཡག་ལ་ཨ་ནི་བཟོ་རིག་པའི་གནས་ལ་མཁས་པ་མང་པོ་ཅིག་མཉམ་དུ་འཛོམས་དགོས་ཡོད་རེད། དཔེར་ན་ལྕགས་བཟོ་ཡག་ལ་མཁས་པ། ཤིང་བཟོ་ཡག་ལ་མཁས་པ། རྡོ་བཙུགས་ཡག་ལ་མཁས་པ། གྱང་རྡུང་ཡག་ལ་མཁས་པ་ལ་སོགས་པའི་དེ་འདྲའི་གི་ཨ་ནི་བཟོ་ཡི་གནས་ལ་མཁས་ཏེ་མཁས་པ་དང་མཁས་པ་མང་པོ་ཅིག་མ་འཛོམས་བར་དུ་ལ། ད་མཛེས་ཤིང་ཡིད་དུ་འོང་བའི་དེ་འདྲའི་གི་ཨ་ནི་ཁང་ཁྱིམ་ར་བ་ལ་སོགས་པ་བསྐྲུན་ཐུབ་ཡོད་མ་རེད། དེ་འདྲ་བའི་ཁང་ཁྱིམ་ར་བ་དེ་བསྐྲུན་མཁན་གྱི་ཨ་ནི་བཟོ་ཡི་གནས་ལ་མཁས་ལྡན་མཁན་གྱི་ཨ་ནི་དེ་འདྲའི་མཁས་པའི་མི་སྣ་རང་ཡུལ་ལ་ཡོད་པ་ཡིན་ན། ཨ་ནི་དེ་འདྲའི་གི་ལས་ཀ་ལས་གླ་ལ་སོགས་པ་དེ་འདྲའི་གི་ཨ་ནི་མ་དངུལ་འཁོར་རྒྱུག་དེ་རང་ཡུལ་ལ་བྱས་བྱས་ནས་རང་ཉིད་ཀྱི་དཔལ་འབྱོར་རང་ཡུལ་ལ་གནས་བྱས་ནས་ཨ་ནི་རིམ་པ་བཞིན་དུ་ཁྱིམ་ཚང་ཆེ་ཆུང་ཐམས་ཅད་ཕྱུག་པོ་ཆགས་ཡ། དེ་ནས་དེ་འདྲའི་རིག་གཞུང་དེ་ཨ་ནི་རང་གིས་ཤེས་ཀྱི་མེད་ན་མི་གཅིག་ལ་སྐྱབས་མ་བཅོལ་རང་བཅོལ་རེད། མི་གཅིག་ལ་སྐྱབས་བཅོལ་བ་དེའི་ཚེ་ན་དེ་འདྲའི་གི་རང་ཡུལ་ལ་ཡོད་བསྡད་མཁན་གྱི་མ་དངུལ་དེ་ཉིད་ཨ་ནི་གཞན་དག་སོ་སོ་གི་རེ་བ་བཅོལ་སའི་མི་དེ་ཚོ་གིས་ཨ་ནི་ལུང་པ་གཞན་དག་ལ་ཨ་ནི་དྲངས་བྱས་ནས་རང་གི་མ་དངུལ་རང་ཡུལ་ལ་སླེབས་ཀྱི་ཡོད་མ་རེད། དེ་མིན་ན་ཡང་ཡིན་ཚ་དུས་རང་ཡུལ་ཕྱུག་པོ་ཆགས་པའི་དུས་ཡོད་མ་རེད་ད། འོ་དུས་མེད་པ་ཡིན་ཚ་དུས་ཡིན་གཅིག་མིན་གཉིས་ད་ལྟ་ཨ་ནི་ང་ཚོ་ད་ལྟ་འབུ་ས་ཁ་ད་རྫོང་མང་པོ་ཅིག་རེད། ག་རེ་བྱེད་ཀྱི་ཡོད་ཟེར་ན། ཁང་པ་རྒྱག་ན་མི་གླ་དགོས་ཡོད་རེད། དེ་མ་ཚད་པ། དངོས་གནས་དྲང་གནས་སྐད་ཆ་དེ་ཚོ་གོ་ན་ངོ་ཚ་ཡོང་ཡ། དཔེར་ན་སྐྲ་བཀྲུ་མཁན་གླ་བྱས་ནས་མགོ་བཀྲུ་མཁན་གླ་བྱས་ནས་དེ་ལ་གླ་ཆ་སྤྲད་བྱས་ནས་མགོ་བཀྲུ་བཅུག་བསྡད་མཁན། ཨ་ནི། བུད་ཤིང་། ང་ཚོ་མེ་འབུད་ཡག་གི་བུད་ཤིང་འོག་ལ་ཡོད་དུས་མ་ནི་དེ་ཐོག་ཁ་ཡར་འཁྱེར་མཁན་ཡང་ཨ་ནི་གླ་ཆ་སྤྲད་བྱས་ནས་གླ་ནས་ཡང་ཡར་དབོར་བསྡད་མཁན། འོ་ད་དེ་འདྲ་བྱས་བྱས་དངོས་གནས་བསམ་མེད་དུད་འགྲོ་ནང་བཞིན་མ་རེད། དེ་བསམ་ཡོད་གི་ང་ཚོ་མདོ་དབུས་ཁམས་གསུམ་གི་མི་དེ་ཚོ་གོ་སོང་ན་ང་ཚོ་དངོས་གནས་ངོ་ཚ་ཡོང་ཡ་རེད། འོ་ད་དེ་འདྲ་བྱས་ནས་བསྡད་ཡོད་རེད། འོ་ད་དེ་ཚོ་རྩ་བ་ཉིད་ནས་ཡང་ནི་རིག་གཞུང་གི་རིན་ཐང་མ་ཤེས། ཨ་ནི་སོ་སོ་ཨ་ནི་མ་རབས་ཀྱི་ལམ་ལ་ཞུགས་བསྡད་པ་དེ་སོ་སོའི་ཨ་ནི་སོ་སོའི་སྐྱོན་དེ་སོ་སོའི་སྐྱོན་མཐོང་རྒྱུ་དེ་ཕར་བཞག་སྟེ་དགེ་མཚན་དེ་མཐོང་བྱས་ནས་ང་སྐྲ་བཀྲུ་མཁན་གྱི་གཡོག་པོ་ཅིག་གླས་བྱས་ནས་དེ་ལ་ཨ་ནི་གླ་ཆ་སྤྲད་བྱས་ནས་དངུལ་དེ་དེ་ཕར་སྤྲད་བྱས་ང་རྫིག་པོ་ཅིག་བསྡད། ང་རྫིག་པོ་བྱས་ནས་ཅིག་བསྡད་པ་ཡིན་ན་ད་ང་མི་ཐམས་ཅད་ཀྱིས་ཨ་ནི་འགྲམ་ཆུ་ལྡང་ས་ཞིག་ཆགས་ཀྱི་རེད་བསམ་བྱས་ནས་ཨ་ནི་མགོ་བོ་རྡོ་བཞིན་དུ་འཁོར་བྱས་ནས་མི་ཐམས་ཅད་ཀྱིས་ཞེན་པ་ལོག་ཡག་སྐྱུག་བྲོ་ཡག་གི་རང་བཞིན་ཅིག་ལ་གནས་བསྡད་ཡག་དེ་སོ་སོའི་ཡིད་དབང་དུ་མཐོང་བསྡད་ཡག་དེ་ད་ཨ་ནི་སྦྲང་མའི་གི་སྐྱག་པ་ཨ་ནི་བདུད་རྩི་ལྟ་བུ་མཐོང་བསྡད་ཡག་གཅིག་པ་ཆགས། ད་སྦྲང་མའི་གི་སྐྱག་པ་བདུད་རྩི་མཐོང་གི་ཡོད་རེད། འོ་དེ་ནང་བཞིན་གཅིག་པ་ཆགས། དེ་ཡིན་ཙང་དེ་ཚོ་དངོས་གནས་དྲང་གནས་ཡིན་གཅིག་མིན་གཉིས་སོ་སོའི་གི་ཨ་ནི་རང་སྐྱོན་རང་གིས་མཐོང་མ་ཐུབ་ན་ཡང་རང་སྐྱོན་དགེ་མཚན་དེ་དུས་ནམ་ཡང་འཛིན་ཉན་མ་རེད། དེ་ཡིན་ཙང་དེ་ཡང་ད་དེ་ཚོ་དངོས་གནས་སྐྱུག་བྲོ་ཡ་ག་རེ་ཟེར་ན། ང་ཚོའི་ལུས་ཕུང་འདི་སྐྱུག་བྲོ་ཡ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོའི་ལུས་ཕུང་འདི་མ་ཤི་ཚུན་ཆད་བདེ་བར་གནས་དགོས་ན། ཡིན་གཅིག་མིན་གཉིས་ཚད་ཀྱི་ལམ་ངན་གྱི་འགུལ་སྐྱོད་མ་རྒྱག་བར་དུ་ལ་འདི་ནད་ཀྱི་གོང་བུ་ཅིག་ཏུ་ཆགས་ཡག་གི་ཉེན་ཁ་ཡོད་པ་དེ་ཚན་རིག་དང་སྲོལ་རྒྱུན་རིག་པའི་གཞུང་ལུགས་ཀྱི་ཨ་ནི་གསོ་བ་རིག་པའི་གི་ཨ་ནི་སློབ་དཔོན་ཆེན་པོ་དེ་ཚོ་གིས་ཨ་ནི་དུས་རྟག་ཏུ་གསུངས་བསྡད་ཡག་དེ་འདྲ་ཅིག་ཆགས་ཡོད་རེད། དེ་ཡིན་ཙང་དེ་བ་ལ་ད་ཨ་ནི་སྐྲ་བཀྲུ་རྒྱུ་ཚུན་ཆད་ཡང་མི་ལ་གླ་ཆ་སྤྲད་བྱས་ནས་དེ་འདྲའི་ཨ་ནི་བག་མེད་ལོངས་སྤྱོད་ཀྱི་སྐྱིད་ཉལ་རྒྱག་བསྡད་མཁན་དེ། ཤི་མ་རན་གོང་ནས་ཤི་རྒྱུ་ཅིག་དང་ན་མ་རན་གོང་ནས་ན་རྒྱུ་ཅིག་མ་གཏོགས། ཁོ་གཟུགས་པོ་ལ་དགོས་ངེས་ཀྱི་འགུལ་སྐྱོད་སླེབས་ཀྱི་མེད་ཡ་ཡིན་ཙང་དེ་ཡོང་ལ། དེ་ནས་འགུལ་སྐྱོད་མ་རྒྱག་པ་དེ་གིས་ཨ་ནི་ཁོག་པ་ནང་ལ་བླུགས་བསྡད་ཡག་གི་ཟ་མ་དེ་ཞུ་མ་ཐུབ། ཟ་མ་ཞུ་ན་ཡང་ཟ་མའི་དྭངས་སྙིགས་འབྱེད་བྱས་ནས་དྭངས་སྙིགས་སོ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 ་ལ་འགྲོ་དགོས་པའི་ས་དེ་ལ་སླེབས་མ་ཐུབ། དེ་འདྲ་དེ་འདྲ་བྱས་བྱས་ནས་ཡང་ནས་ཤི་མ་རན་གོང་ནས་ད་དང་པོ་དེ་ལ། རྒས་མ་རན་གོང་ནས་རྒས་ཡོང་ཡ། ན་མ་རན་གོང་ནས་ན་ཡོང་ཡ། ཤི་མ་རན་གོང་ནས་ཤི་ཡོང་ཡ། འོ་ད་དེ་འདྲ་ཆགས་ཡོད་རེད། དེ་ཡིན་ཙང་ཀྱང་ལ་ཡིན་གཅིག་མིན་གཉིས་འགུལ་སྐྱོད་རྒྱག་དགོས་ཡོད་རེད། འགུལ་སྐྱོད་དེ་གི་ལུས་པོ་ལ་ཕན་ཡོད་རེད་མ་གཏོགས་གནོད་ཡོད་མ་རེད། དེ་ཡིན་ཙང་དུས་ད་ལྟ་འགུལ་སྐྱོད་མ་རྒྱག་བྱས་བྱས་ནས་ཨ་ནི་ཕག་པ་ནང་བཞིན་བྱས་ནས་ཉལ་བསྡད་མཁན་དེ། ད་ཕག་པ་ལས་སྡུག་པ་སོང་རེད། ཕག་པ་རྒྱགས་པ་ཆགས་ན་བཤས་ནས་ཤ་ཟ་རྒྱུ་ཡོད་རེད། ཡིན་ན་ཡང་ད་ང་ཚོ་དེ་འདྲའི་གི་སྐྲ་བཀྲུ་མཁན་ཡང་མི་ལ་གླ་ཆ་བྱས་ནས་བསྡད་ཀྱང་དེ་བག་མེད་ལོངས་སྤྱོད་བྱས་ནས་བསྡད་ཀྱང་ཤ་དེ་ཚོའི་གྲས་དེ་ག་ཚོད་འཚོ་ན་ཡང་ཤ་དེ་ནི་ཟ་ཉན་ཡོད་མ་རེད། དེ་ནི་དེ་གི་མི་རིགས་རིག་གཞུང་ལ་མ་མི་རིགས་རིག་གཞུང་དུ་ཕར་རྒྱག་དུས་རང་གི་ཁྱིམ་ཚང་ལ་ཕན་པའི་ལས་ཀ་ཅིག་ཡང་བྱེད་རོགས་བྱེད་ཀྱི་ཡོད་མ་རེད། འོ་ད་དེ་ཚོ་ཧ་ཅང་མཐར་ཕྱིན་འཛམ་གླིང་དུས་རབས་21པའི་སྒང་ལ་སླེབས། རིག་གཞུང་ལ་འདི་ལྟ་བུའི་གི་ཨ་ནི་དོ་སྣང་བྱེད་པའི་སྐབས་སུ་རང་ཉིད་ལུས་ཁོག་ལ་དེ་ལྟ་བུའི་རྫིག་ཉམས་བསྟན་ནས་བསྡད་ཡ་དེ་ད་མགོ་ཐམས་ཅད་འཁོར་ཡ་འཁོར། ཨ་ནི་སོ་སོའི་བསམ་བློ་ཐམས་ཅད་རུལ་ཡ་རུལ་ཚར། ད་དངོས་གནས་དྲང་གནས་ཚན་རིག་པས་ཨ་ནི་བརྟག་དཔྱད་བྱས་པ་ཡིན་ན་ཕལ་ཆེར་མི་འདི་ཨ་ནི་ཀླད་པའི་ནང་ལ་ཨ་ནི་བེད་སྤྱོད་ཡོད་བསྡད་མཁན་གྱི་དབང་རྩ་གཅིག་ཀྱང་ཡོད་ས་མ་རེད། གང་ག་འཕྲོ་བརླག་སོང་ཚར་ས་རེད། དེ་མ་གཏོགས་འདི་འདྲ་བྱས་ནས་བསྡད་ཐུབ་ས་མ་རེད་ཟེར་ལབ་འོང་རེད། ཚན་རིག་པས་དེ་ལབ་འོང་དུས་ཐག་ཆོད་ཚར་རེད། འོ་དེ་ཡིན་ཙང་ཀྱང་ལ་ད་ཨ་ནི་དེ་རིང་ཨ་ནི་ཡིན་གཅིག་མིན་གཉིས་ཨ་ནི་བཟོ་རིག་པ་མེད་སོང་ན། ད་དངོས་གནས་དྲང་གནས་བཟོ་རིག་པ་བཟོ་རིག་པའི་གནས་ལ་མཁས་པའི་ཤེས་ལྡན་མི་སྣ་རང་ཡུལ་མེད་སོང་བ་ཡིན་ན། ཨ་ནི་བཟོ་རིག་པ་ལ་བརྟེན་ནས་ཨ་ནི་ཅིག་ལས་དགོས་ཡ་དང་སྒྲུབ་དགོས་ཡ་ཐམས་ཅད་མི་ལ་བཅོལ་ཅིང་། དེ་མི་ལ་བཅོལ་བ་དེའི་རྐྱེན་གྱིས་ནི་རང་ཡུལ་གྱི་མ་དངུལ་མཁོ་སྤྲོད་ཐམས་ཅད་ཕྱི་ལོགས་ལ་སོང་ཅིང་ནི་ཕྱི་ལོགས་ལ་དྲངས་ཅིང་རང་ཡུལ་ལ་ཕྱུག་པོ་ཆགས་ཡ་ཐབས་ཤེས་མེད་དེ། དེ་ནང་བཞིན་གསོ་བ་རིག་པ་ལྟ་བུ་བྱས་པ་ཡིན་ན། ད་གསོ་བ་རིག་པའི་གནས་ལ་མཁས་པའི་ཤེས་ལྡན་མི་སྣ་རང་ཡུལ་མེད་པ་ཡིན་ན། ཨ་ནི་འགྲོ་སོང་ཆེན་པོ་དཀའ་ལས་ཆེན་པོ་ཐག་རིང་པོ་ལ་སོང་ཅིང་ཐག་རིང་པོ་ལ་སླེབས་པའི་ཁ་ཐུག་ལ་ཡང་རང་གི་བསམ་པ་བྱེད་ཀྱིན་ཡང་ནི་ངོ་ཤེས་པའི་གི་སྨན་པ་མེད། ཨ་ནི་སོ་སོ་རང་ཡུལ་ལ་ཆ་རྐྱེན་ཡོད་མཁན་གྱི་གསོ་བ་རིག་པའི་གནས་ལ་མཁས་བསྡད་པའི་མཁས་དབང་མེད་པ་ཡིན་ཚར་དུས་ལ་ད་མི་གི་ཨ་ནི་ཕ་རོལ་པོའི་མི་གིས་གང་བྱས་རྗེས་དེའི་འོག་ལ་འཛུལ་ཡག་ཅིག་མ་གཏོགས་དེ་ལ་རང་གི་བསམ་པ་བྱེད་ཀྱིན་ནད་པ་ཡང་ནི་ནད་ཧ་ཅང་ཚབས་ཆེ་བའི་ཁ་ཐུག་ལ་ལམ་སང་སྨན་པ་དང་འཕྲད་བྱས་ནས་ཨ་ནི་ནད་པ་སྲོག་སྐྱབས་བྱེད་དགོས་པ་དེ་འདྲའི་ཁ་ཐུག་ལ་ཧ་ཅང་ནད་པ་དང་ནད་བདག་གཉིས་པ་ལ་གཉིས་ཀ་ལ་ཨ་ནི་དཔེ་ཧ་ལམ་བཟོ་ཐབས་བྲལ་བའི་དཀའ་ངལ་ཡང་ནས་ཡང་དུ་འཕྲད་བསྡད་ཡ། འོ་དེ་འདྲ་ལྟ་བུ་རང་ཡུལ་ལ་ཨ་ནི་ཅིག་གསོ་བ་རིག་པའི་གནས་ལ་མཁས་པའི་ཨ་ནི་མཁས་པའི་དབང་པོ་དེ་འདྲ་མང་པོ་ཡོད་པ་ཡིན་ན། ཨ་ནི་སོ་སོ་དཀའ་ངལ་འཕྲད་ན་ཨ་ནི་དེ་ལ་བཤད་ས་ཡོད་ཞུ་ས་ཡོད། ཨ་ནི་ཅིག་ཁ་རི་ཁ་ཐུག་ལ་ཡང་ཅིག་ད་ནད་པ་དཀའ་ངལ་འཕྲད་ཡོང་ཁ་ཐུག་ལ་ཡང་ནི་གཞན་དག་གི་མི་དང་མི་འདྲ་བ་ཁ་ཐུག་ནད་པ་ལ་སྨན་གང་དགོས་ཡོད་པ་ཡིན་དང་ཡོད་པ་དང་ནད་པའི་བདག་པོ་གིས་ཡང་ནི་ནད་པ་དེ་གི་དོན་དག་ལ་སྐད་ཆ་ག་རེ་བཤད་དགོས་ན་ཉན་མཁན་ཡོད་བསྡད་མཁན། རེ་བ་ག་རེ་བརྒྱབ་ན་རྒྱག་ས་ཡོད་བསྡད་མཁན། དེ་ནང་བཞིན་ཨ་ནི་དེ་འདྲའི་ནད་པ་དེ་གིས་སྨན་པ་ལ་ཨ་ནི་སྨན་རིན་དང་ཨ་ནི་སྨན་པའི་ལག་གླ་འོ་དེ་འདྲ་ག་ཚོད་ཕུལ་ན་ཡང་རང་ཡུལ་ད་ག་རང་ལ་རང་ངོས་རང་ཡུལ་ལ་གནས་བྱས་ནས་ཡང་ནི་དེ་འདྲའི་གི་ཨ་ནི་གསོ་བ་རིག་པའི་གནས་ལ་མཁས་བསྡད་མཁན་ཁོ་རང་གི་ཡང་ནུས་པ་གང་ཡོད་དེ་རང་ཡུལ་ཡར་རྒྱས་གཏོང་ཡག་གི་ཐབས་སུ་ཁྱེར་ཡོང་ཡག་ཡིན་ཚར་དུས་ཨ་ནི་རང་ཡུལ་ཡར་རྒྱས་འགྲོ་ཡག་ཡོད་དེ། འོ་དེ་འདྲ། དེ་ནས།